ཨོ་ཁེ། ཚང་མ་ལ་སྔ་དྲོ་བདེ་ལེགས། Good morning. ཨ་ནི་ཚང་མ་བདེ་པོ་ཡིན་ཤག་དང་། ཨ་ནི་ད་ལྟ་ཤར་ལོཊ་སི་ཝིལ་ཝར་ཇི་ནི་ཡ་ནས་ལབ་ཀྱི་ཡོད་རོ། ཨ་ནི་ད་དེ་རིང་ང་ཚོ་གཟའ་ཉི་མ་རེད། སྟོང་པ་རེད་རོ། ཨ་ནི་མཉམ་དུ་གཟའ་མཇུག་འགྲོ་ཁེག་དོ། ཨ་ནི་ད་ཕྱི་ལོགས་ལ་ཁྱུག་ཅིག་འཆམ་འཆམ་འགྲོ་ཡ་རེད་རོ། ད་ས་ཆ་ག་པར་འགྲོ་མིན་ངས་ཧ་གོ་མ་རེད། ད་རྒན་ལགས་ཀྱིས་འདི་འགྲམ་འདི་ལ་ས་ཆ་ཅིག་ཡོད་རེད་ལ། འོ་འདི་ལ་འདུག་བྱས་ནས་ང་ཚོ་ད་ག་སྣང་བ་སྐྱིད་སྐྱིད་འདྲ་བོ་བྱས་ནས་འགྲོ་ཡ་རེད་རོ། ད་ཕར་ལ་ལིག་རོ། རྣམ་པ་ཚོ་སྟོན་དགོས་རོ། ཅ་ལག་ག་རེ་འདྲ་བོ་ཅིག་ཡོད་མེད་རོ། གནམ་གཤིས་དཔེ་སྐྱིད་པོ་འདུག་དེ་ད་གནམ་སྔོན་པོ་སྔོན་པོ་འདུག་ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་Barrack Shopping Centre ལབ་ཡ་ཞིག་འདུག་དེ་ལ་སླེབས་སོང་རོ། དེ་འདུག་བྱས་ནས་སྐོར་ར་རྒྱག་འགྲོ་ཡ་རེད་ཤག་ད། ཨོ་ནི། ཨོ་དེ་དབུ་འབྱེད་མཛད་སྒོ་ཁོ་རང་དབུ་འབྱེད་མཛད་སྒོ་རེད་ཤག་རྒན་བདག་ལ་རེད། རྒན་བདག་ལ་དེ་རེད་ཤག་ད་ང་ཚོ་ཚང་མ་དེ་འདུག་བྱས་འགྲོ་ཡ་རེད་རོ། རོ་དགེ་ལགས། ལོ་རེད། ད་རེས་ང་ཚོ་འདི་རོ་ད། ཨའུ་ཊིང་། ཨའུ་ཊིང་། གཟའ་ཉི་མ་ཨའུ་ཊིང་། ཉོ་ཆ་རྒྱག་ཡ་ད། ད་ང་སྦྱིན་བདག་ད་རེས་རྒྱབ་ལ་བཞེངས་ས། ཁྱེད་སྦྱིན་བདག་ཁྱེད་འགྲམ་ལ་བསྡད་འདུག་དེ། ངའི་སྦྱིན་བདག་དེ། རྩེད་མོ་ལས། ད་འདི་ང་ཚོ་Jack Factory བྱས། Bath and Body Work, Old Navy འདི་ཆ་ཚང་འདི་ནི་མ་ཆ་ཚང་འདུག་རོ། དེ་ངས་རྣམ་པ་ཚོ་ལ་འདུག་བྱས་ནས་སྟོན་གི་སྟོན་གི་བྱེད་དགོས་རོ། ཕལ་ཆེར་འདི་ཡང་བུ་མོ་ག་ཅིག་ཡིན་ས་རེད། བུ་མོ་ག་ཅིག་དུག་ལོག་འདྲ་བོ་དང་དེ་འདྲ་རེད་ཤག་འདི་ནི་ཕ་Bath and Body Works བྱས། ཨ་ནི་Old Navy འདུག་ཕ་ལ་རོ། རྣམ་པ་ཚོ་དེ་རིང་ཨ་ནི་ངའི་མཉམ་དུ་ལ་ཡོད་བསམ་མ། དེ་རིང་ང་ཚོ་གཟའ་ཉི་མ་བྱས། ཨ་ནི་གཟའ་མཇུག་བྱས་རོ། ལྷོད་ལྷོད་བྱས་ནས་འགྲོ་ཡ་རེད། ཨ་ལས་མེབ་དེ་འདུག Old Navy འདི་རེད་རོ། ད་ནི་འདི། འདི་ན་ཧེ་རི་སི་ཊི་ཀར་བྱས། ཨལ་ཀར་བྱས། འདི་མ་སུ་དང་བམ་ཟེར་ནོ་མ་འདི་དེབ་ཚོང་བ་རེད། ད་འདི་16་ར་དེ་ལྟ་བུ་ད། བེ་རེག་སི་སོ་སོ་ག་རེ་དགོས་ད་པ་ཅི་ན། མི་ང་ཚོ་མེན་སི་རེད་བ། དེ་མེན་སི་ག་ཚང་མ་དེ་འདུག་ཨོལ་ནེ་ཝི། ས་འོ་འོ་འགྲོ་ཡ་ཞིག་ལ་ཡིན། ས་འོ་འགྲོ་ཡ་འགྲོ། འོ་དེ་འོ་མེན་ག་ཚང་མ་འོ་རེད། ཨ་ལས། དེ་ཆ་ཚང་བྲིས་ཤག 19་འདི་གོ་ལི་རེད། དེ་ས་ས་ཡིན་གྱི་རེད། 19་དེ། ཨོ་ཨ་ལས་ཧང་གོ་རྫོང་ས་རེད་ཤག་ཧང་གོ་རྫོང་ས་19། ཨ་དོ་སི་ཏག་ཏག་འགྲོ། ཨོ་ཁོ་གཉིས་འཛུལ་ཚར་སོང་། འདི་རེད། ཨ་ལས། ཨོ། ད་ད་ལྟ་ཨོལ་ནེ་ཝི་ལ་འདུག་སེ་ནས་འགྲོ་རོགས། ད་ལྟ་ཕལ་ཆེར་ཨོཕ་འགྲོ་ཡོད་ས་རེད། ཝའོ། སུ་པར་ཀེ་ཤི་ཁ་ཏི་ཤི་དེ་20་ཨོཕ་དེ་ད་དེ་ཨོཕ། ཨོ། ཀེ་ཁྱེད་ཅི་བསྡད་ཤག་བསམ་སྐད། ཨ་ནི། ཤར་ལ་སྒོར་མོ་9་དགོས་རེད་ཤག་ཨོལ་ནེ་ཝི་ག་ཅི། ཨ་ནི་གོས་ཐུང་། ཨ་དེ་ཆེན་པོ་དེ་དང་ཨོ། ང་ཚོ་50%་ཨོཕ་ལ་ན། ཨོལ་ནེ་ཝི་རྒྱུ་ཆ་ཡག་པོ་འདུག་དེ་ཚོ། ཨོ་འདི་སྙིང་རྗེ། 10%, extra 10% off. གོང་ཁ་གོན་ཡ་འགྲོ་རེད་ཤག་ཨ་ནི་ཇིན་སི་བྱས། འདི་སྙིང་རྗེ་མ་འདུག་ཝའོ། ག་ཚོད་རེད་ཤག་དེ། སྒོར་མོ་19། With 30% off. 30%, 30%་ལ་ག་ཚོད་བྱས་རེད། 19་ནས་འཐེན་པ་ཡིན་ན། མེད་སོང་། སྐད་ག་ཚོད་རེད། ཡག་པོ་འདུག་སའི་ཛི་ལྟ། ཁྱོད་ལྟ་ཡིན་པས། འདི་པིན་འདི་ཡང་འདི་གོ་ཉིན་འདིར་གི། ཡ། ཁོ་ལ་ཏུ་ཚོད་ཤོད་ད། དེ་འདྲའི་རོ་རེད་ཀོ་ལི་ཊི། ཕུལ་འདི། འདི་30%་ཨོཕ་རེད་ཟེར་ཏེ། 30%་ཨོཕ་རེད་དོ། དཔེར་ན་ཆ་བཞག་པ་ན་ངས་རྣམ་པ་ཚོ་སྟོན་འོ། དེ་སྟོད་ཐུང་དེ་ལ་སྒོར་མོ་19་རེད་དོ། 19་ནས་30%་ཨོཕ་བྱས་རེད། དེ་ཚོ་ད་དམིགས་བསལ་ཉོ་དགོས་ཡོད་མ། ང་རང་ད་ཤར་ཁོ་རང་ང་རང་སོ་སོ་ག་ཅིག་སྟོད་ཐུང་ཤི་མ་ཤི་ཁྱེར་ཡོད། དེ་ལ་དམིགས་བསལ་ཉོ་དགོས་ཡ་ཆགས་མི་འདུག་ར། བཙོང་ཡ་དང་སོ་སོ་གོན་ཡ་ཚང་མ་ཁྱེར་སླེབས་ཡོད་ར། འདི་བུ་མོ་ཅིག་རེད་ཤག་འདི་ཚང་མ། འདི་ཚང་མ་བུ་མོ་ཅིག་རེད་དོ། འདི་སྙིང་རྗེ་མོ་འདུག་རྣམ་པ་ཚོ་གཟིགས་དང་། མི་རྐང་པ་ནད་པ་འདྲ་བོ་དང་འདི་འདྲ་ཡིན་པ་ན་ཅ་ལག་འཁྱེར་ས་རེད་བ། ཤོ་པིང་བྱེད་དུས་སྐབས་སུ་ལ། དེ་ཡག་པོ་འདུག་རེད་བ། ད་ང་ཚོ་འདི་ནས་ཕར་འགྲོ་འདོད་ད། དམིགས་བསལ་གྱི་འཆར་གཞི་དེ་འདྲ་ཡོད་མ་རེད་ད། འདི་ཉོ་དགོས་འདི་ཉོ་དགོས་མིན་ལབ་ཡ་དེ། ཨ་ལས། ཨ་ལས་དེ་ཤིང་བཙོང་ཡས་འདུག་དེ། ཨེ་འདྲ་བཟོས་ཤག་དེ་ཤིང་ཨེ་འདྲ་བཀྱག་ཡ་ལོ་ག་འདྲ་སྙན་པ་བཟོས་ཤག་ཌོ་ལར་6། Light no climbing boots. ད་འདི་ནང་འགྲོ། ད་འདི་ནང་ལོགས་སུ་པར་མར་ཀེཊ་རེད་ཤག་ཨ་མ་ཆེན་པོ་འདུག་ད་འདི་ཡང་། ཨོ་ཁེ། ད་དེ་ལ་ད་ལྟ་ཨེབ་རན་ཀོ་ལབ་ཞིག་འདུག་ཨོ་ལྷམ་གོག་དེ། ཨོ་ལྷམ་གོག་ཡག་པོ་འདུག་ད་དེ། ཨོ་ད་དེ་ན་ཨང་ཁ་ག་ཅི་དང་ཨ་ནི་ཇུ་ཏ་མང་པོ་འདུག་ལུ་ལུ་ལེ་མོན། ལུ་ལུ་ལེ་མོན་དང་། ཕལ་ཆེར་ད་ལྟ་སྒོ་ཕྱེ་རྒྱུ་ཡིན་ས་རེད། སྒོ་ཕྱེ་རྒྱུ་རེད། ང་ཚོ་སྔ་པོ་ཞེ་པོ་སླེབས་འདུག་ཨ། 11་བྲིས་འདུག་དེ། ཨོ་ཁེ་ཨོ་ཁེ། ད་དེ་ནི་མ་སི་ཏར་རོ། དེ་ལ་ལྷམ་གོག་དེ་ཀ་ལེག་ཤན་མིག་སི་འདྲ་བོ་རེད་དོ། རེད་ཤག་བུ་དང་བུ་མོ་གཉིས་རེད་མིག་སི་ཤག་ཨོ་ད་དེ་ཡག་པོ་འདུག་ད། དེ་ད་ལྟ་སྒོ་ཕྱེ་རྒྱུ་རེད་ཤག་རྗེས་ནས་ཡར་ལེན་ལྟ་ཡ་བྱེད། ཨོ་ཁེ། ད་དེ་དེབ་གཏོང་ས་རེད་ཤག་ཨོ་ཁེ། དེབ་ད། དེབ་མང་པོ་ཞིག་འདུག་ད་དེ། དེབ་འདྲ་མི་འདྲ་འདུག་ད་འདི་ནང་ལོགས་ལ་ང་ཚོ་བོད་པའི་གི་ཅིག་དེབ་དེ་འདྲ་ཡོད་ཀྱི་རེད་ད། The Gods of New York. ཊམ་དེ་ཨ་ཁུ་ཊམ་ལགས། Trump, American Greatest Comeback. The New Noteworthy. ད་འདི་ནང་ལོགས་ལ་དེབ་དགའ་བོ་ཡོད་ན་ཡང་རྙེད་པ་སྤྲད་ཡག་པོ་འདུག Read more and save more. Sale. Cookbooks. ཨ་ལས་ཁ་ལག་བཟོ་ས་གི་ཅིག་དེབ་ཚང་མ་བསྡད་འདུག་ལོགས་ཀ་ལོགས་ཀ་དབྱེ་བ་ཕྱེ་འདུག་ཁ་ལག་བཟོ་མཁན་ཡོད་ཅིག Diets and Nutrition གི་ཅིག་སྐོར་ན་བསྡད་འདུག་རོ། Personal Growth རོ། སོ་སོ་གི་ཁ་ལག་སོ་སོ་རང་ཉིད་ཀྱི་ཨ་ནི་ཅིག་གི་སེམས་ཁམས་དང་ག་རེ་ཡིན་ནའི་ཅིག་གི་ཡར་རྒྱས་བཏང་ཡ་གི་ཨ་ནི་དེབ་འདྲ་བོ་རེད་ཤག Good Vibes and Good Life. Brew New You. དང་། དེ་དེབ་དེ་ཚང་མ་སོ་སོ་རང་ཉིད་ཀྱི་ཡར་རྒྱས་བཏང་ཡ་དེབ་རེད་ཤག་ལོ། ཨ་ནི་དེ་ཚང་མ་རེ་ཕ་རེན་སི། རེ་ཕ་རེན་སི་འདྲ་བོ་རེད་ཤག་རེ་ཕ་རེན་སི་སོ་སོ་སློབ་སྦྱོང་སྦྱང་ཡ་ཡོད་རེ་ཕ་རེན་སི་བྱེད་ས། ཨ་ནི་དེ་ཚང་མ་སའི་ཁོ་ལོ་ཇི་རོ། ཨ་ནི་སི་ཊ་ཌི་ཨེ་ཌི་ཚང་མ་དེ་འདུག་རོ། སློབ་སྦྱོང་སྦྱང་ཡ་ན་ཀེ་ཐོ་ལིག་ཧའི་སི་ཀུལ་གི་དེབ་འདྲ་བོ་དང་དེ་ཆ་ཚང་ཞིག་དེ་འདུག་རོ། ཨོ་ཁེ། ཨ་ནི་སི་པོར་ཊི་ག་ཅིག་དེ་འདུག་ལི་གོ། ལི་གོ་ལབ་ན་ཨ་ལས་དེ་སྤུ་གུ་གི་ཅིག་རྩེད་མོ་རྩེ་ཡ་འདྲ་འགྲིག་ཡ་ཡིན་འདྲ་འགྲོ་ཡིན་ས་རེད། ཝའོ་སྙིང་རྗེ་ལ་ད། འདི་ཚང་མ་རྩེད་མོ་ཅིག་རེད་ཤག་སི་པོར་ཊི། འདི་སྤུ་གུ་རྩེད་མོ་རྩེ། ད། Mind and Memory and Logic Game འདྲ་བོ་རེད་ཤག་འདི་ཚང་མ་རེད། སྙིང་རྗེ་འདི་ཚོ། འདུག་འདི་སོ་སོའི་ཀླད་པ་སྤུ་གུ་གི་ཀླད་པ་གི་འཚར་ལོངས་ཡར་རྒྱས་དང་འདི་ཆེད་དུ་ར་རེད་ཤག་རྩེད་མོ་རྩེ་འགྲོ་འདི། རྩེད་མོ་རྩེ་འགྲོ་ཚང་མ་སྙིང་རྗེ་ལ་འགྲོ། ཕྱི་རྒྱལ་ལ་མཐུན་རྐྱེན་ཡག་པོ་འདུག་འདི་Video Games and Play འདུག་འདི་ཚང་མ་མང་ཆེ་སྤུ་གུ་ག་ཅིག་འདྲ་བོ་རེད་ཤག་ད། རྩེད་མོ་རྩེ་ས་འདྲ་བོ་དང་འདི། འདུག་ག་འདྲ་སྙིང་རྗེ་མོ་འདུག་འདི་Dinosaurs དང་དེ་འདྲ་དགའ་བོ་ཡོད་ན། ད་འདི་ངེད་ཀྱི་བི་ཌིའོ་ད་ལྟ། ངེད་ཀྱི་བི་ཌིའོ་ཕ་མ་དེ་ཚོ་ལྟ་གི་ཡོད་ན་ཡང་རྣམ་པ་ཚོ་ཕྱི་རྒྱལ་ལ་ཨ་རི་ལ་བཞུགས་ཡོད་ན་ཡང་དེ་འདྲ་དེ་འདྲ་མངགས་ནས་འགྲིག་གི་ཡོད་རེད་ད་རྣམ་པ་ཚོ་རོ། རྒྱ་གར་ལ་དེ་ཚོ་རག་གི་མེད་ཨ། དེ། འདུག་ཨ། ཇོ་མོ་ཨ་རི་ནས་རྔན་པ་ག་རེ་དགོས་ལབ་ན་ཡང་དེ་དེ་དེ་ངའི་སྤུ་གུ་ལ་དེ་དེ་དེ་དགོས་ལབ་ཡ་ཇོ། དེ་ཚོ་དེ་སྤུ་གུ་ག་ཆ་ཚང་སྤུ་གུ་ག་ཅིག་རེད་ཤག་རོ། འདུག་ཨ། དེ་ལ་སྟོད་པའི་འདྲ་བོ་དང་དེ་འདྲ་མང་པོ་འདུག་ཧང་སང་ཡ་འདུག་དེ་ལ་ད་ལྟ་ཧེ་རི་པོ་ཊར་གྱི་ཁོང་ཚོ་གི་སྒྲུང་དང་ལོ་རྒྱུས་དང་དེ་ཚོ་ཆ་ཚང་ཞིག་འདུག་རོ། དེ། ཝའོ། དངོས་གནས་ཧང་སང་ཡི་འདུག་ཨ་མ། ད་འདི་ཆ་ཚང་སྤུ་གུ་ག་ཅིག་རེད། དངོས་གནས་ཡང་རི་ཌར་སི་ཧང་སང་ཡི་འདུག་འདི་ང་ཚོ་འདི་འདྲའི་དཀོན་མཆོག་གསུམ། རྒྱ་གར་ནང་ལོགས་ལ་འདི་འདྲའི་ཡག་པོ་ག་ཅིག་བཟོས་འདུག་མ་ལན་ཇོ། དེ་སྲིད་ད་འདི་སྒྲུང་དེབ་ཆ་ཚང་སྤུ་གུ་ག་ཅིག་སྒྲུང་དེབ་རེད་འདུག་ཆ་ཚང་སྤུ་གུ་ག་ཅིག་སྒྲུང་དེབ་དངོས་གནས། དེ་རེད་ད། ད་ང་ཚོ་གི་ཡར་ཐོན་ཅན་གྱི་རྒྱལ་ཁབ་ལ་སླེབས་དུས་སྐབས་སུ་ལ་ད་དེ་འདྲས་མཐོང་དུས་སྐབས་སུ་ལ་དངོས་གནས་ཅིག་གི་ད་དེ་འདྲས་དབྱིན་ཇི་ནང་ཡོད། ད་མ་འོངས་པ་ང་རང་ཚོ་བོད་ཡིག་ནང་ལོགས་ལ་དེ་འདྲས་སྤུ་གུ་ག་ཅིག་སྒྲུང་དེབ་འདྲ་བོ་ཞིག་འདུག་དེ་ག་ཚོད་ཀྱི་མང་ང་བཟོ་ཐུབ་ཡས་ཀྱི་ཐབས་ཤེས་བྱེད་དགོས་ཡ་ཅིག་རེད་ཤག་དེ་ང་ཚོ་གི་ཤུགས་རྒྱག་དགོས་ཡ་གནས་སྟངས་གལ་ཆེན་པོ་ཅིག་ལ་ཐུག་བསྡད་འདུག་རོ། དེ་སྲིད་ད་སྤུ་གུ་ག་ཅིག་སྒྲུང་དེབ་ག་འདྲས་སྙིང་རྗེ་མོ་འདུག་དེ། Little Golden Book དེ། Spider-Man, Amazing Spider-Man དེ། དེབ་ད་དེབ། རི་མོ་འདི་ཚོ་ཡག་པོ། Sandman དེ། ལྟད་མོ་ལྟ་གི་སྒྲུང་དང་མཉམ་དུ་ལོས་ཨ། སྤུ་གུ་ཆེད་དུ། Wow. དེ། Picture books. དོ། དོ། ཧང་སང་རེད་ཤག་ནས། དེ་ལ་ད་ཧོ་ལོ་ཝིན་ལེ་རོ། དེ་ལ་ཧོ་ལོ་ཝིན་ལེ་རོ་ཡོད་རོ། དེ་སོང་ཙང་ཡང་ཧོ་ལོ་ཝིན་ཁོ་རང་གི་ད་ཝའིབ་དེ་སྤྲད་འཇོག་འོ་དེ། དེ་སྤུ་གུ་གི་རྩེད་མོ་རྩེ། There's lots more. Like this one, they're all number one in the series. So this first one is called Junior. དེ་ཨ་མ་དེ་སྤུ་གུ་ལ་མ་བསྡད་ནས་སྒྲུང་བཤད་དེ་ཤི། དོ། སྤུ་གུ་དེ་ལ་ཁྲིད་འགྲོ་ཡོད་ན་དངོས་གནས་ཡག་པོ་འདུག་ད་སོ་སོ་དེབ་ལ་དབྱིངས་ལས་འཇོག་གཞན་མའི་ང་རང་ཚོ་དེང་སང་མང་ཆེ་སྤུ་གུ་ཚང་མ་སོ་སོ་ཁ་ལག་བར་ད་ལག་ཐོག་ཁ་པར་ནང་ལ་ཐིམ་བསྡད་ཡོད་འཇོག་དེ་འདྲའི་ཁོར་ཡུག་ཅིག་ཡོད་ན་ཡག་པོ་འདུག་དེ་སྲིད་ད་དེ་ལ་དེ་ཤིང་སྡོང་འདྲ་བོ་ཅིག་བཟོས། དེ་ལ་རྩེད་མོ་རྩེ། སྤུ་གུ་ལ་ལག་པ་ལ་དེབ་སྤྲད་དེ་ཅོག་ཙེ་བསྡད་ས་ཚང་མ་བཟོས་འདུག་དེ་ནང་ལོགས་ལ་གློག་དེ་ནས་འགྲིག་གི་ཡོད་ས་རེད་ཕལ་ཆེར། འདུག་ཨ་ནི་སྤུ་གུ་ཁོ་རང་གི་བརྒྱུད་ནས་བྷ་ཡོ་གྷ་ར་ཕི་ཟེར་འདྲ་རེད། Young readers. ཧང་སང་འདུག་དངོས་གནས་ཡག་པོ་འདུག Chapter book. Chapter, chapter. The treehouse whisks them back to the prehistoric past. Now they Fiction དང་རོ་མན་སི། རོ་མན་སི་དགོས་ན་རོ་མན་སི་ག་ཅིག་ཚང་མ་ཡོད་རེད་འདི། Against the Fire. དོ། Who Wants to Marry a Duke? དོ། ད་འདི་ཚང་མ་རོ་མན་སི་ག་ཅིག་འདྲ་བོ་རེད་ཤག་རོ། Mystery and Thrills རོ། ཨོ་ཁེ། འདི་ཚང་མ་ད་ལྟ་ཕིག་ཤན་འདྲ་བོ་རེད་ཤག་དོ། ཕིག་ཤན། ཕིག་ཤན་ལབ་ན་སྒྲུང་རྩོམ་འདྲ་བོ་རེད་ད། འདི་ཚང་མ་རོ་མན་སི་རེད་ཤག་ཨ་ནི་སའེན་སི། སའེན་སི་ག་ཅིག་དགོས་ཡིན་ན་ཕར་ཕྱོགས་འདུག་རོ། Science, Medicine, Nature and Wildlife ཆ་ཚང་ཞིག་འདུག་ད་ང་ཚོ་འདུག་བྱས་ནས་སྐོར་ར་ཅིག་རྒྱག་བཞག་རོ། ཨ་མ་ལེ། འདི་ད་ལྟ་མིང་འདི་ཁོ་རང་ཚོས་ངས་ད་ལྟ་རྗེས་ནས་ལབ་དགོས་ར། ཕྱི་ལོགས་ལ་སྟོན་དགོས་ར། མིང་འདི་ཡང་སྐད་གྲགས་ཆེན་པོ་ཡིན་ས་རེད། དེབ་ཁོ་རང་འདི་གི་ད་ལྟ་ཚོང་ཁང་འདི་གི་མིང་ལ། ཨ་རི་ནང་ལོགས་ལ་སྐད་གྲགས་ཆེ་དྲགས་ཅིག་ཡིན་ས་རེད། ད། Travel, writing, US travel, international travel ད། འདི་མེག་ཟིན། ལའིཕ་སི་ཊའིལ་གྱི་མེག་ཟིན་འདྲ་དགོས་ཡིན་ན། ཕེ་ཤན། ལའིཕ་སི་ཊའིལ། འདི་སི་པོར་ཊི་སི་གི་དགོས་ཡིན་ན་འདི་སོ་ཀར། ཕུཊ་བོལ་ག་ཅིག་སྔོན་མ་ང་ཚོ་སློབ་གྲྭར་དྲན་གྱི་འདུག་ཕུཊ་བོལ་ག་ཅིག་ཨ་མ་པར་རེ་རེ་རང་ན་ཡོད་ག་ཡོད་ཅོ་ཀོ་ཡོད་ཅོ་ཚང་མ་སློབ་གྲྭ་དུས་ཚོད་ལ། འདུག་ཕུཊ་བོལ་ག་ཅིག་རེད་ཤག་འདི་ཚང་མ། འདི་NBA ག་ཅིག་རེད་ཤག་བྷ་སི་ཀེ་ཊི་ག་ཅིག་འདུག་ཊེན་སི་པོར་ཊེ་ཤན། ད་འདི་ཊེན་སི་པོར་ཊེ་ཤན་ག་ཅིག་རེད་ཤག་ཧང་སང་འདུག་ད་འདི་གི་ནང་ལོགས་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་དེབ་ཅིག་ཡོད་ལ་ས། འདི་ངས་རྙེད་མ་སོང་། Men's. ང་རང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་དེབ་དེ། དོ། Dalai Lama and the Desmond Tutu ར། The Book of Joy ར། ད་དེ་རེད། ར། སྐྱབས་མགོན་རིན་པོ་ཆེ་གི་དེབ་ད་དེ། དངོས་གནས་ཧང་སང་རེད། ད་ང་རང་ཚོ་དངོས་གནས་སྤོབས་པ་སྐྱེ་འོས་པ་རེད་འདུག་ད་ང་རང་ཚོ་བོད་པ་འདུག་དེ་འདི་ནང་ལ་ཡོད་རེད་ད། གཟིགས་རོགས་བྱེད་རོགས། ད་འདི་ཚང་མ་འདི་ག་ཅི་རེད་ཤག་ད་རི་ལི་ཇན་ཆོས་ག་ཅི་རོགས། འཛམ་བུ་གླིང་གི་རྒྱལ་སྤྱིའི་གི་ཆོས་ཀྱི་ཐོག་ལ་དེ་འདྲ་འདྲ་བོ་རེད་ཤག་ཚང་མ་འདུག་འདི་སུ་རེད་ཤག་ཨན་ལེཤ་བོ་རིས་ཇོན་སོན། ཚེ་རིང་ལུ་ཀེད། ད་ཨོ་ཁེ། འདི་ཡང་འདི་ལ་སྒོ་ནས་པར་ཅིག་རྒྱག་ཤོག་ར། དེ། ཨོ་ཁེ། ད་ནི་ཅོ་ཅོ་གིས་ད་ང་ཚང་མ་ལ་ཀོ་ཧྥི་རེ་རེ་ཉོས་སོང་། བསྟན་འཛིན། སི་ཊར་བག་སི། ག་རེ་འདི། ལེ་མོན། འདི་རེད་ཤག་བྷན་སན་ནོ་བལ་ལབ་ཡ་འདི་རེད་ཤག་རོ། འདི་ད་ལྟ་ཅོ་ཅོ་གིས་ང་ཚང་མ་ལ་ཀོ་ཧྥི་རེ་རེ་སྤྲད་སོང་ར། མ་ཤེས་པ། ལག་པ་འོ་ཚ་བོ་འདུག་གས། ཨོ་ཁེ། ད་ང་ཚོ་ད་ལྟ་ཀོ་ཧྥི་འཐུང་གི་འཐུང་གི་ཨེགས་པི་ལོར་བྱེད་བྱེད་བྱེད་ར། དེ་ཡང་དེ་རིང་གི་གའིཌ་ང་ཚོར་ད་ཅོ་ཅོ། དེ་ཆུ་འགྲོ་ཤག་དེ་ཚོ་ཡག་པོ་འདུག་གས། ད་འདི་སང་ཉིན་རི་མོ་ཞུ་ཚོད་ཤག་དེ། ཨ་མ་དེ་ནི་ཕ་དེ་ནི་ལྟ་ར་སྙིང་རྗེ་མོ་དེ་ནང་ལོགས་ནས། ད་ཨ་རི་གི་རླུང་འདི་འཇའ་རོ་འཇའ་རོ་བྱེད་འདུག་ད་ཨ་རི་གི་རླུང་འདི་ཡང་ཅིག་ཨ་རི་གི་རླུང་གི་ཡང་ན་ཤ་ཏིབ་འདི་ལོགས་ཀ་ཡོད་ལོགས་ཀ་འགྲོ་འདུག་ད་དེ་སྲིད་ད་དེ་ནི་མ་ལྟ་ད་སྐྱིད་པོ་ཡོད་དེ་ད་དེ་ནི་མ་ལམ་ཁ་དེ་སྐྱིད་པོ་ཞུ་འདུག་ད་ང་ཚོ་དེ་ནི་ཕར་ད་ག་འགྲོ་བསྡད་ཡོད་ད། བེ་རེག་སུཊ། ཨོ་ཁེ། ད་ང་ཚོ་ད་ལྟ་འདི་ད་ལྟ་ང་ཚོ་གི་ད་ལྟ་མཐོ་སློབ་སློབ་གཉེར་ཁང་ཡོད་ར། ཝར་ཇི་ནི་ཡ་ཁོ་རང་གི་ད་ལྟ་མར་ཆི་ལབ་ར། ཅ་ལག་འདི་ཚང་མ་འདི་གི་ནང་ལོགས་ལ་འདུག་ར། ཨན་ཝར་ཇི་ནི་ཡ་གི་ཚོང་ར་ཞིག་འདུག་ཨ། ཚོང་ར་འདི་གཉིས་རེད། ད་ལྟ་སྔོ་ནག་འདྲ་བོ་དེ་ད་དམར་སྨུག་འདྲ་བོ་དེ། དེ། ད་འདི་ནང་ལོགས་ཚང་མ་ཝར་ཇི་ནི་ཡ་གི་ཅིག་ད་ལྟ་མར་ཆི་དང་ཁོ་རང་ཚོ་གི་འདི་ཆ་ཚང་ཞིག་དེ་རེད་ཤག་འདུག་ཨ། ཨོ་ཁེ། ཝར་ཇི་ནི་ཡ་ཁར་ནི་ཝལ་སི་ཝར་ཇི་ནི་ཡ་ཧུ་ཌི། འདུག་ད་འདི་ནི་ཨའི་ཌི་ཡ་ལེན་དགོས་ཡ་མང་པོ་འདུག་མར་ཆི་ཞིག་ཀེ་ང་ད་ཞྭ་མོ་འདི་དགའ་སི་ཀེ། ཞྭ་མོ་འདི་ཅིག་བཏང་། འདི་ནའིཀ་མཉམ་དུ་ཀོ་ལེབ་བྱེད་རྒྱུ་རེད། ཝར་ཇི་ནི་ཡ་ཡིན་ཤག་འདུག་ང་ད་ཞྭ་མོ་འདི་སྙིང་རྗེ་མོ་མཐོང་སི་ཀེ། འདུག་ཞྭ་མོ་འདི་རྗེས་མ་བཟོས་ཐུབ་ན་ཚ་བོ་འགྲོ་ས་རེད་ཀེ། ལ་རྒྱ་ག་ཅིག་ཞྭ་མོ། འདུག་སྙིང་རྗེ་མོ་འདུག་འདི་ཚང་མ་ཤར་དང་འདི་འདྲ་རེད་འདུག་ངོ་འཇུག་འདུག་འདི། ངོ་འཇུག་སྙིང་རྗེ་མོ་འདུག་ང་ཅི་ནས་ག་ཅི། འདུག་འདི་ཞྭ་མོ། གོལ་ཕ་ག་ཅི། འདི་ཚོ་ག་རེ་སི་ཊི་ཀར་འདྲ་བོ་ཡིན་ས་རེད། ད་སྙིང་རྗེ་མོ་བཟོས་ཤག་འདི་ཝར་ཇི་ནི་ཡ་ཧུ་ཌི། ཧུ་ཌི་དང་སུ་ཝེ་ཊར་དང་འདི་ཚང་མ་འདུག་བ། བུ་མོ་ག་ཅི། འདུག་བ། ད་འདི་ཆ་ཚང་ཝར་ཇི་ནི་ཡ་ག་ཅི་རེད་ད། འདི་ཊི་ཤར་ལ་30%་ཨོཕ། འདུག་བ། ད་འདི་ཚང་མ་ང་ཚོ་བུ་མོ་ག་ཅིག་གོན་ཡ་འདྲ་བོ་རེད་ཤག་30%་ཨོཕ། འདུག་སྟོད་ཐུང་། ཝར་ཇི་ནི་ཡ་ཅིག་སྟོད་ཐུང་གོན་གྱི་ཡོད་ན། འདི་ཨ་མ་གི་ཝར་ཇི་ནི་ཡ་ཅིག་འདི། ཅ་ལག་ད་མེད་པ་མི་འདུག་ཚང་མ་བཟོས་ཤག་ཁོང་ཚོ་གིས། སྟོད་ཐུང་དང་ངོ་འཇུག་དང་ཆ་ཚང་ཅིག་འདི་ལག་རྩེད་སྤོ་ལོ། འདི། རེད། Virginia badge དེ། ཌོ་ལར་2་རེད་ཤག་ད། ཨོ་ཁེ། ད་ང་ཚོ་ཏིས་ཅིག་འདུག་ལྟ་ར་སྔོན་ལ་སླེབས་ས། དེ་རིང་གཟའ་ཉི་མ་རོ། མང་ཆེ་ཆུ་ཚོད་12་རུ་སྒོ་ཕྱེ་གི་འདུག་ར། དཔེར་ན་དེ་ལ་རེག་རུམ་ཤུ་ལབ་ཞིག་འདུག་དེ་ད་ལྟ་ཆུ་ཚོད་གཟའ་ཉི་མ་ཆུ་ཚོད་12་ནས་ཆུ་ཚོད་9་བར་དུ་རེད་དོ། དེ་ཅ་ལག་ཆ་ཚང་འདུག་ད་དེ་བྷི་རི་ཀིན་སི་ཊོག་དང་ཆ་ཚང་ཞིག་འདུག་ར། ལྟ་བ་དང་། ཨོ་ཁེ། ད་ཨ་རི་ནང་ལོགས་ལ་འདི་གསར་པ་ཅིག་འདུག་དེ་འདྲ་ཡོད་པ་ཡིན་ན་འདི་ཚང་མ་སྐྲ་གཏུབ་མཁན་འདྲ་བོ་རེད་ལ། ད་འདི་དོན་དག་ག་ཅིག་བཞག་མེད་ཧ་གོ་མ་སོང་། བར་བར་ཤོབ། ཨོ་ཁེ། དེ་ད་དེ་ཇུ་ཏ། Your fit, your style. ཧོ་ཀ། ཧོ་ཀ་ལབ་ན་ཡང་ཀམ་པ་ནི་ག་རེ་ཡིན་ན་དེ་གོ་མྱོང་མི་འདུག་ཀམ་པ་ནི་ཡག་པོ་ཡོད་ཀྱི་རེད་དེ་ཧོ་ཀ། ནིའུ་བེ་ལེན་སི་ང་ཚོ་ཧ་གོ་ར། ཨོང་ཀ། ཨོང་ཀ་ལབ་ན་ང་ཚོ་ཧ་གོ་ར། འདི་དང་ང་ལ་གཅིག་ཡོད། ཧོ་ཀ། ཧོ་ཀ་རེད། ཧོ་ཀ་ཀམ་པ་ནི་མིང་། འདི་གཉིས་ཀྱི་མ་རེད། འདི་ཆུ་བླུགས་ས་འདྲ་བོ་ཡིན་ས་ར་དེ། རེད་ག་ཅི་རེད། Running marathon རེད། ཨོ། ཨང་ཚུགས་པ། ཨོ་ཁེ། ད་དེ་ང་ཚོ་དེ་བུ་མོ་གི་ཅིག་ཅ་ལག་ཉོ་ས་སླེབས་ད། ད་འདི་གི་ནང་ལོགས་ལ་བུ་མོ་གི་ཅ་ལག་ག་རེ་དགོས་ནས་འདུག་ད། དངོས་གནས་མཛེས་མ་བཟོས་ཡིན་ན་ལྷ་མོ་ལྷ་གི་མཛེས་མ་བཟོས་འདུག་ད། Tanning and hair, tanning and hair care འདུག་འདི་ཚང་མ། འདི། བུ་ག་ཅིག་ཅ་ལག་ཏིས་མཐོང་ཡོད་འདུག་ད། གཞན་པ་ད་ཚང་མ་བུ་མོ་ག་ཅིག་རང་རེད། པར་ཕིམ་དྲི་མ་ཡོད་ཞིམ་པོ་འདུག་གས་ཨ་ག། ག་འདི་སི་ཀིན་ཀེར་འདི་ཚོ་བུ་བྱོས་ར་གཅིག་པ་ར་ག་མ། འདི་སྐྲ་འདི་བཟོས་རེད་ཤག་སྐྲ་སྐམ་པོ་བཟོས་ད་འདི་ཚོ། སི་ཊེ་ཊི་ནར་ག་འདི་རེད། སི་ཊེ་ཊི་ནར་ལབ་ན། ཨ་ལེ་སི་ཊེ་ཊི་ནར་ལ་སྒོར་མོ་འདི་རེད། སྒོར་མོ་209། རེད། ཀམ་པ་ནི་བེ་བི་ལིས་ལབ་ཞིག་འདུག་དེ། སི་ཊེ་ཊི་ནར། སྒོར་མོ་239་འདི་ལ། རྒྱུག་ཤད་འདྲ་བོ་དང་འདི་འདྲ་འདུག་འདི་ལ་ད་ལྟ་ཧེར་ཀ་ལར་ཚོན་ཁྲ་བཏང་ཡ་ཡིན་ན། འདི་ཚང་མ་འདི་རེད། ང་ཚོ་མཉམ་འགྲོ་འདོད་ལ། ང་མཉམ་འགྲོ་འདོད་ལ། འདི་ལ་ད་ལྟ་འདི། མེ་བི་ལིན་དང་ཚང་མ་ཡོད་ད་འདི་ལ། མེ་བི་ལིན། ག་འདི། འདི། ག་འདི། པིག་སི་ལབ་དེ། འོ་འདི། འདི་ངས་ག་ག་ཚང་མ་ཧ་གོ་ད། ང་ཚོ་ད་ཧ་གོ་མ་རེད། ག་རེ་འདི་ཡིན་རྒྱུ། ཨ་ལེ། ཨ་རི་ག་ཅི་རེད། པིག་སི། ལོ་རེལ་ག་ཅི་ད་ང་ཚོ་ཧ་གོ་ར། ཀ་བར་གར་ལབ་ཡ་འདུག་ཀ་བར་གར། རེབ་ལོན། About Face། ཀ་ལར་པོབ། ཀ་ལར་པོབ། ཨ་ནི་འདི་གོ་མྱོང་ཡོད། མི་ལ་ནི། མི་ལ་ནི་རེད་ཤག་དེ་ན། མི་ལ་ནི། ག་འདི། འདི་པ་རའི་སི་ཝེ་རི་རི་ཛི་ནེ་བལ་ཡོད། ཨ་ལེ་ཨེར་ཕ་ལའི་དེ་ག་རེ་དགོས་ཁྱོད་ལ། ཕའུན་ཌེ་ཤན་ད་ན་འོ་དེ་ལ། མོ་ཨ་ཇསྟ་ཊུ། ཕའུན་ཌེ་ཤན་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 ཕའུན་ཌེ་ཤན། འོ་དེ་གུ་མ་འདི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 ། ག་འདི་ལ། འདི་ཛ་པ་ཅི་འདི། ཨེར་ཕ་ལའི་འདི་ལ། གོང་དུ་དམིགས་བསལ་ཌོ་ལར་16་རེད། ཧའི་འདི་ཚོ་འདི་རེད་འདི་ཚོ། ཕའུན་ཌེ་ཤན་རེད། འདི་སྒང་གི་ཆུང་ཆུང་འདི་ཌོ་ལར་8་རེད་དེ། འདི་འདི་འདི་ཚོ། འདི། འདི་འདི་འདི་ཀོན་སི་ལར་རེད་ཀོན་སི་ལར། ཨ་ལེ་ཀོན་སི་ལར། ཀོན་སི་ལར་ཅིག་ལྟ་བ། ཨ་ལེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཤོ་པིང་བྱེད་སླེབས་ཡིན། ཨ་ནི་ད་ང་ཚོ་འདི་རྒད་པོ་ལགས་སྐད་བཤད་དེ་ཤག་འདི་ང་ཚོ་དབྱངས་སྐྱིད་ལགས་རེད། ཁ་པར་བཏང་གི་ནི་དབྱངས་སྐྱིད། ང་ཚོ་རྒན་བདག་ང་ཚོ་རྒན་བདག་མ་རེད། ད་ལན་ཅིག་ཚང་མས་ཏན་ཏན་ག་ལ་ཡོད། ནི་ང་ཚོ་ལས་རྒད་པོ་ལགས་ཁོ་རང་ཡུ་ཊུབ་པར་རེད། ངའི་གྲོགས་གཅིག་པ་རེད། ངའི་ཕོ་ལོ་ཝར་རེད། ངའི་ཕོ་ལོ་ཝར་རེད། ཁོ་རང་ངའི་གི་བིག་ཕེན་ཅིག་རེད། ནི་ང་ཚོ་འདི་རེད། ངའི་དྲི་བ་གཉིས་པ་ཞིག་འདུག་ད་དེ་ལ། དེ་རིང་ཐབ་རེ་ཁ་ལག་དཔེ་ཡག་པོ་བཟོས་ཡོད། ང་རང་བཟོས་ཀྱང་། འདི་ལ་ཁ་ལག་རི་བིའུ་ཞིག་སྤྲོད་རོགས་བྱེད། ཁ་ལག་མོག་མོག་དང་འདི་རྫོགས་ཚར་ལ། འདྲེ་དང་ཉེ་ཟེར་གི། འདྲེ་དང་ཉེ་ཟེར་གི།